བཀྲ་ཤིས་བདེ་ལེགས། ད་ཨ་མེ་རི་ཁའི་ནིའུ་ཡོག་གི་དུས་ཚོད་ཀྱི་ཆ་ནས་རྣམ་པ་ཚོ་ཚང་མ་ལོ་ལ་སྐུ་ཁམས་བཟང་པའི་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་ད་ལྟའི་ཆ་ལ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་234པ་དེ་ངོ་སྤྲོད་ཞུ་ཡ་བྱས། ཨང་234པ་འདིའི་ནང་ལོགས་ལ། ཁ་སང་སྔོན་ལ་233པའི་ནང་ལོགས་ལ་ཁྱུག་ཙམ་ངོ་སྤྲོད་ཞུས་པ་གཞིར་བཟུང་བྱས་ནས། ལེ་ཚན་འདི་ཆ་མཚོན་པ་ཡིན་ན། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་བཤད་བཞག་པའི་གི་སྐད་ཆ་གཉིས་ཕྱོགས་སྒྲིག་བྱས་ནས་རྣམ་པ་ཚོ་ལ་ཡ་ཕུལ་གྱི་ཡོད་རེད། དེའི་གི་ནང་དོན་དེ་ལོ་གཉིས་བསྟུད་མར་སྔ་ཕྱི་རིམ་པས་བྱས་ནས། ད་དར་ནག་ཚོགས་པ་ཟེར་གྱི་ཡོད་ན་འདྲ། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་གྱི་ཡོད་ན་འདྲ། འདིའི་གི་ཐོག་ནས་རྡ་རམ་ས་ལ་ཡ་གྱེན་ལོག་ཟེར་གྱི་ཡོད་ན་འདྲ། ངོ་ལོག་ཟེར་གྱི་ཡོད་ན་འདྲ། ཟིང་སློང་ཟེར་གྱི་ཡོད་ན་འདྲ། ད་ད་ལྟའི་ཆ་ལ་ལེ་ཚན་འདིའི་གི་མིང་ལ་ཡ་ལོ་གཉིས་བསྟུད་མར་རྡ་སར་ཟིང་སློང་བྱས་ཟེར་བྱས་ནས་འོ་དེ་བྲིས་བཞག་ཡོད་རེད། དེ་ཡིན་དུས་དེའི་གི་བརྒྱུད་རིམ་ནང་ལོགས་ལ་གུས་པ་རང་ཉིད་ཀྱི་སྐད་འཕྲིན་གྱི་ཚོགས་པ་ནང་ལ་བཤད་བཞག་པའི་གི་སྐད་ཆ་གཉིས་ཆགས་ཀྱི་ཡོད་རེད། དེའི་སྐད་ཆ་གཉིས་དེ་སྤྱི་ཚོགས་དྲ་ལམ་ཁག་ལ་ཡར་མར་བཏང་བྱས་ནས་དོ་སྣང་ཆེན་པོ་ཞིག་གནང་བ་ཡིན་ཙང་། དེ་ད་དྲན་རྟེན་གྱི་ཆེད་དུ་ལ་ཕྱོགས་སྒྲིག་བྱས་ནས་དེ་ལ་བཞག་གི་ཡོད་རེད། ནང་དོན་གྱི་ཆ་ནས་ད་གིན་གོང་ལ་ཞུས་པ་ནང་བཞིན་ཅིག་ཁོ་ཚོ་ངོ་ལོག་དང་འབྲེལ་ཆགས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས་རྣམ་པ་ཚོ་ལ་ཞུ་རྒྱུ་དང་། ཨ་ནི་སྡོམ་འདྲ་པོ་དེ་ག་རེ་ཆགས་དགོས་རེད་ཟེར་ལབ་པ་ཡིན་ན། ཚན་པ་དང་པོ་འདི་2023གྱི་སྤྱི་ཟླ་7པའི་གི་ཚེས་པ་3ཉིན་མོ་དེ་ལ་ཨ་ནི་ནང་དོན་ཚོགས་པ་ཡིན་བསམ་སོང་། ཚོགས་པ་དེ་མིང་ལ་འོ་དེ་འདྲའི་གི་ཚོགས་པ་ཅིག་གི་ནང་ལོགས་ལ། ད་ཟླ་བ་གཉིས་ཀྱི་རྗེས་ལ་ཡོང་རྒྱུ་གི་གྲོས་ཚོགས་ནང་ལོགས་ལ་དར་ནག་ཚོགས་པས་ངོ་རྒོལ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་བྱེད་དུས། སྐབས་དེ་དུས་ཚོད་དཔག་གི་དྲི་བ་ཅིག་དང་འབྲེལ་བྱས་ནས། ད་ཚོད་དཔག་ཟེར་ན་འདྲ། སྔོན་དཔག་ཟེར་ན་འདྲ། མང་པོ་ཅིག་གིས་ད་དར་ནག་ཚོགས་པས་བྱེད་ཐུབ་ཀྱི་མ་རེད་ལབ་འོང་དུས། དེ་ལ་ལན་གྱི་ཚུལ་འདྲ་པོ་འདི་ལ་ཨ་ནི་སྐབས་དེ་དུས་དར་ནག་ཚོགས་པའི་གི་འཕག་འཚག་ཆེན་པོ་གློད་ཀྱི་ཡོད་པ། སྐད་འབོད་རྒྱག་གི་ཡོད་པ་དེ་ཚོ་ཚང་མ་ལོ་གཏན་འཁེལ་གྱི་ཡོད་པ་གི་ཨ་ནི་ཚོད་དཔག་བྱས་ནས་བཤད་ཡ། ཨ་ནི་གདེང་ཚོད་བྱས་ནས་བཤད་ཡ། སྐབས་དེ་དུས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་འཕག་འཚག་གློད་ནས་བརྡབ་བྱས་ནས་ཁོ་རང་ཚོ་གི་ལས་དོན་དེ་གྲུབ་འབྲས་མེད་པ་བཟོ་གི་རེད་ཟེར་བྱས་ནས་ཚོད་དཔག་བྱེད་ཡ་དང་། ལྷག་པར་དུ་ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ཡང་ད་དར་ནག་ཚོགས་པའི་གི་ལག་པ་དེ་སྐབས་དེ་དུས་ཀྱི་ད་བཀའ་ཤག་ལ་ཡང་འདྲེས་ཏེ་ཡོད་རེད་ཟེར་སྐད་ཆ་བཤད་ཡ་དང་། དེ་འདྲེས་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་ཡོད་རེད་ཟེར་ནས། ད་ཚང་མ་ལོ་དེ་སྐད་ཆ་དེ་ད་ཚོད་དཔག་དེ་བྱས་ནས་བཤད་ཡོད་རེད། དེ་རྒྱུ་མཚན་ག་རེ་ཅིག་ལ་བརྟེན་འདུག་རྣམ་པ་ཚོ་གཅིག་བྱས་ན་ཐུགས་ཕན་ཅིག་གསོས་ཀྱི་རེད། རྒྱུ་མཚན་དེ་རེད་ད། སྒྲ་སྒམ་དང་པོ་དེ་ནང་ལོགས་ལ། ད་སྒྲ་སྒམ་གཉིས་པ་དེ་མཐུད་ཡ་དེ་ད་ད་ལོ་ག་ཅིག་ཆགས་ཀྱི་ཡོད་རེད། ད་ད་ལོ་དེ་ཁ་སང་སྤྱི་ཟླ་9པའི་གི་གྲོས་ཚོགས་དེ་ཨ་ནི་ཚོགས་ཡ་འགོ་བཙུགས་ཙམ་ཅིག་ལ། ད་ཚེས་གྲངས་དེ་ང་གསལ་པོ་ཁྱོན་ནས་ཤེས་ཀྱི་མེད། ད་སྐད་ཆ་བཤད་ས་དེ་སེམས་མཐུན་གླིང་ཟེར་ནས་གི་ཨ་ནི་སྐད་འཕྲིན་ཚོགས་པ་དེ་ཆགས་བསྡད་ཡོད་རེད། དེ་གསལ་པོ་ཞེ་དྲག་རེད། ཨ་ནི་མ་གཞི་ནས་སྒྲ་སྒམ་སྔ་ཕྱི་གཉིས་ཆ་ལོ་ད་བརྒྱུད་ལམ་ཁག་ལ་ཞེ་པོ་ཅིག་བཀྲམ་ཚར་བ་ཡིན་ཙང་། དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་སེམས་མཐུན་གླིང་ནང་སྐད་ཆ་བཤད་མཁན་ནང་ལོགས་ལ་ཨ་ནི་ཡོང་ལ་ཉེ་བའི་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ད་དར་ནག་ཚོགས་པ་ཟེར་གྱི་ཡོད་ན་འདྲ། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་གྱི་ཡོད་ན་འདྲ། འདི་གིས་ངོ་རྒོལ་བྱེད་རྒྱུ་ཡིན་པ་དང་། དེ་ལ་བརྟེན་ནས་དཀའ་ངལ་མང་པོ་སྤྲད་རྒྱུ་ཡིན་པ་དང་། དེ་ལ་བརྟེན་ནས་སྤྱི་འཐུས་ཀྱི་གྲུབ་ཆ་མ་ལོངས་བྱས་ནས་སྤྱི་འཐུས་ལྷན་ཚོགས་གྲོལ་འགྲོ་གི་ཡོད་པ་དང་། དེ་རིགས་སྐད་ཆ་མང་པོ་བཤད་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རང་། དེ་གཉིས་ཆ་ལོ་དངོས་ཡོད་གནས་ཚུལ་རང་ཆགས་བྱས་ནས། ཨ་ནི་སྐབས་དེ་དུས་ད་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུ་ངན་རྐྱེན་ངན་མང་པོ་ཅིག་ལ་བརྟེན་ནས་གི་གྲོས་ཚོགས་ཚོགས་མ་ཐུབ་པ་དང་། གཅིག་གི་ཁོ་རང་ཚོ་གི་གྲུབ་འབྲས་ནག་པོ་ཟེར་ན་འདྲ། ཁོ་རང་ཚོ་གི་ཞབས་འདྲེན་ཞུས་པའི་གི་རྣམ་འགྱུར་དེ་སྤྱི་ཚོགས་ནང་ལ་བསྟན་ནས་གནས་ཚུལ་ཆགས་ཀྱི་ཡོད་ཙང་། འོ་དེ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཉིས་ཕྱོགས་བསྡོམས་བྱས་ནས་གནས་ཚུལ་དེ་ད་ད་ལྟ་འདི་འཕྲོས་བཤད་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་མང་པོ་ཅིག་ནས་གསན་ཚར་བ་རེད། ཡིན་ན་ཡང་ངས་འདི་དྲན་རྟེན་གྱི་ཚུལ་དུ་བཞག་གི་ཡོད་ཙང་། མ་འོངས་པ་ལ་ཡང་ཁོ་དེ་ཉན་ཡ་ཡོད་པའི་གནས་སྟངས་ཅིག་བྱས་ནས། ད་ལྟ་ནས་མཐོང་བཞག་དེ་ཁེལ་ཡོད་མ་རེད་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས། ད་སྔོན་འགྲོ་གི་ངོ་སྤྲོད་འདྲ་བོ་དེ་འདྲ་ཅིག་ཡིན། དེ་ནས་སྒྲ་སྒམ་གཉིས་དེ་བཞག་བྱས། ད་རིང་གི་ད་གནམ་འོག་གསར་འགྱུར་ཚན་པའི་ལས་རིམ་ཨང་234པ་དེ། འོ་དེ་འདྲ་ཅིག་ལ་ཡ་ངོས་འཛིན་གནང་རོགས་གནང་། དེ་འདྲ་ཅིག་ལ་ཡ་རྣམ་པ་ཚོ་གིས་གཟིགས་ཐུབ་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་རིང་ང་འདི་སྐད་ཆ་བཤད་ཡ་དུས་ཚོད་དེ་2024ལོ་གི་ཟླ་བ་9པའི་གི་ཚེས་པ་21གི་རེས་གཟའ་སྤེན་པ་ཆགས་ཀྱི་ཡོད་རེད། དེ་ལེ་ཚན་ནང་ལོགས་ལ་ད་གིན་གོང་ལ་ཞུས་པ་དེ་རེད། ཨ་ནི་སང་ཉིན་གཅིག་བྱས་ན་ད་དུས་ཚོད་ག་ལ་གང་འཚམ་བཟོས་ནས་མ་གཞི་ནས་གསལ་བསྒྲགས་བཏང་ཚར་བ་རེད། སང་ཉིན་གྱི་ལེ་ཚན་ནང་ལོགས་ལ་ད་ཉེ་ཆར་ཚོགས་པའི་གི་སྤྱི་འཐུས་ལྷན་ཚོགས་དང་འབྲེལ་ཆགས། ཨ་ནི་དར་ནག་ཚོགས་པ་ཟེར་གྱི་ཡོད་ན་འདྲ། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་གྱི་ཡོད་ན་འདྲ། ཁོང་ཚོས་གི་ཨ་ནི་ལས་དོན་བྱས་བཞག་པ་དེ་ལ་གྲུབ་འབྲས་མ་བྱུང་བའི་གི་གནས་སྟངས་ཀྱི་སྐོར་ནས་བཀའ་མོལ་ཞུ་ཡ་རེད། འདིའི་ནང་ལོགས་ལ་དམིགས་བསལ་སྐུ་མགྲོན་གང་ཡང་ཡོད་མ་རེད། གུས་པ་རང་ཉིད་ཀྱི་ཐོག་ནས་དཔྱད་བརྗོད་ཀྱི་ངོ་བོ་བྱས་ནས་ཞུ་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོ་ནས་ཞུ་རྒྱུ་ཡིན། འོ་དེ་འདྲ་ཅིག་བྱས། འདི་གི་ཡང་ཅིག་བརྗོད་གཞི་གཞན་པ་དེ་འདྲ་ཡང་འབྲེལ་ཆགས་ཡོང་སྲིད་པ་འདྲ་ཅིག་རེད། ཡ་ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ལགས་སེ། སྤྱིར་བཏང་བྱས་ན་དེ་འདྲ་མ་རེད། ཡིན་ན་ཡང་ངས་སྒང་ལ་ཡ་ཚིག་ཁ་ཤས་ཞུས་པ་ཡིན། སྤོ་བོ་ཁོ་རང་གི་མིང་ལ་ཡང་འཇམ་དབྱངས་བསྟན་འཛིན་ཟེར་གྱི་ཡོད་རེད་བ། ད་རྣམ་པ་ཚོས་མ་གཞི་ནས་མཁྱེན་ཤག་ལོ་གཅིག་གི་གོང་ལ་ཡང་ང་བོ་སི་ཊོན་ལ་ཕྱིན་པའི་སྐབས་གཅིག་ལ་ཡ། སྤོ་བོ་དེ་ང་ལ་ཐུག་ག་སླེབས་སོང་། ཉག་རོང་བཙན་པོ། ཁོ་རེ་ཁྱེད་རང་གི་དབུ་མའི་ལམ་ཐོག་ལ་དྲི་བ་17ཟེར་མཁན་ཅིག་བཏང་བྱས་ནས་ད་དེང་སང་དཔེ་སྐད་གྲགས་ཆེན་པོ་ཆགས་ཤག་དེའི་སྐོར་ལ་ཡ་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་ཐོག་ནས་བཅར་འདྲི་ཅིག་བྱེད་ཡ་ཡིན། ཨ་ལས་དང་པོ་ཁྱེད་རང་གི་ཁ་པར་ཨང་གྲངས་ཅིག་སྤྲད་ན་འགྲིག་གི་རེད་པས་ཟེར་གི་འདུག་ངས་འགྲིག་གི་རེད་ཟེར་ལབ་ནས་ལམ་སང་སྤྲད་པ་ཡིན། ངས་ཀྱི་རྣམ་པ་ཚོ་བཅར་འདྲི་དེ་དང་ལེན་བྱེད་ཆོག་གི་རེད། ཡིན་ན་ཡང་ངས་ཆ་རྐྱེན་གཉིས་སྤྲད་ཡོད། དང་པོ་དེ་ལ་ཡ་བཅར་འདྲི་དེ་ཡིན་གཅིག་མིན་གཅིག་གི་དྲ་རྒྱའི་ཐད་གཏོང་སྒང་ལ་འགྲོ་དགོས་ཀྱི་ཡོད། དེ་རྣམ་པ་ཚོ་དགོངས་པ་ཞིག་བཞེས། གལ་སྲིད་དེ་འགྲོ་ཐུབ་ཀྱི་མེད་པ་ཡིན་ན། གང་མི་འདུག་ངས་བཅར་འདྲི་དང་ལེན་བྱེད་ཆོག་ཆ་རྐྱེན་གཉིས་པ་དེ་རྣམ་པ་ཚོ་གིས་ད་ངས་བཅར་འདྲི་སྐབས་དེ་དུས་ཀྱི་བཅར་འདྲི་དེ་ངའི་ཁ་པར་ནང་ལ་སྒྲ་འཇུག་བྱེད་ཆོག་པ་བྱས་ཟེར་བྱས་ངས་དེ་ཞུས་པ་ཡིན། དེའི་རྗེས་ལ་འཇམ་ཐིང་ཐིང་རེད་ཤག་བྱས་ཙང་དེ་བྱེད་དུས་སྒང་ལ་ཡ། ད་དེ་ཚོའི་གི་ཐོག་ནས་ང་རང་ཚོ་ཁོ་རང་ཚོ་གི་ད་ཀུན་སློང་དེ་ག་རེ་ཡིན་པ་དེ་ང་ཚོ་ཤེས་ཀྱི་འདུག་བ། འདི་གཅིག་རེད། ད་དེ་ནས་ཁ་སང་ཁ་ཉིན་ག་རེད། ད་དེ་རིང་སྤྱི་ཟླ་7པའི་གི་ཚེས་པ་3རེད་བ། བྱས་ཙང་འཇམ་དབྱངས་བསྟན་འཛིན་ང་ལ་ཡ་གློ་བུར་ཐོལ་རྒྱག་གི་ད་ཁ་སང་ཁ་ཉིན་ག་ལ་ཁ་པར་ཅིག་སླེབས་ཡོད་རེད། མ་གཞི་ནས་སྐབས་དེ་དུས་ང་རང་བྲེལ་བ་ཚ་པོ་འདྲ་ཅིག་སྒང་བསྡད་བསྡད་ཀྱི་ཡོད། ཡིན་ན་ཡང་ང་རང་ནང་ལ་ཡོད། ཡེ་ཤེས་ལགས་ཀྱི་བུ་མོ་དང་མོ་རང་གི་ཕྱུ་པ་དེ་བཟོ་བཅོས་བཏང་ཡ་ཅིག་འདུག་དེ་སྒང་ལ་སེམས་གསོ་འདྲ་ཅིག་བྱས་ནས་ཡོད་ཡིན། སྐད་ཆ་དེ་ཆ་ཚང་འདྲ་ཅིག་ཁོ་ལྷོད་ལྷོད་འདྲ་ཅིག་ཉན་ཡ་བྱུང་སོང་བ། འོ་དེ་རེད། དེ་བྱེད་དུས་ད་སྤོ་བོ་ལགས་ནོར་བསྡད་ཡོད་རེད། སྤོ་བོ་ལགས་ཀྱིས་ཐོགས་མེད་ལགས་དང་ཐོགས་མེད་ལགས་ཟེར་བྱས་ནས་དེ་ནས་ཡིན་ན་བཤད་ཀྱི་འདུག་སྐད་ཆ་དེ་ཚོ་དཔེ་མ་སྲིད་ཚབས་ཆེན་པོ་རེད་ད། ཧ་ལས་པའི་ཚབས་ཆེན་པོ་རེད། བློ་བཟང་སེང་གེ་གིས་རོགས་པ་བྱས་ནས་ཉི་མ་གཅིག་ལ་ཡ་ལི་ཐང་པ་མི་50ཐམ་པ་ཨ་རི་ནིའུ་ཡོག་ལ་ཚུར་བླངས་པ་རེད་ཟེར་བྱས་ནས་རྒྱ་ནག་ནས་ཚུར་བོད་ནས་ཚུར་བླངས་པ་རེད་ཟེར། དེ་འདྲས་བཤད་ཀྱི་འདུག་བ། ད་དེ་ནས་ག་རེ་ཟ། བོ་སི་ཊོན་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་འགོ་གཙོ་དམ་ཆོས་ཉི་མ། དོལ་རྒྱལ་ཚོགས་པ་དེ་འདྲས་མིན་འགྲོ་ཟེར་ལ་སོགས་པ་དེ་འདྲས་ཡང་བཤད་ཡོང་གི་འདུག་དེ་ནས་ད་ལྟ་ལི་ཐང་པའི་བླ་མ་ཚེ་བཀྲ་ལ་ང་ལ་ཡིད་ཆེས་མེད། ཀེ་ནེ་ཊི་ཀེ་ཟེར་གྱི་འདུག་ང་ཚོ་འདི་ནས་ཕར་ནིའུ་ཡོག་ནས་ཕར་འགྲོ་ས་ས་ཆ་ཅིག་ཡོད་རེད་ས། མ་གཞི་ང་ཤེས་ཀྱི་མེད་རེད་བ། ད་འདི་གི་ཀེ་སི་ན་ཟེར་ཡ་ཅིག་ཁོ་རང་ལབ་གི་འདུག་ད་བག་རྒྱབ་ས་འདྲ་བོ་རྩེད་མོ་རྩེ་ས་དེ་འདྲའི་ཁང་པ་ཆེན་པོ་འདུག་བ། དེ་འདྲ་ཡིན་ས་རེད། འོ་དེ་འདྲའི་ཁང་པ་ནང་ལོགས་ལ་གོས་ཐུང་སྟོད་ཐུང་གོན་ནས་བསྡད་ཡོད་ཡ་དེ་བསོད་ནམས་དཔལ་ལྡན་གྱིས་མཐོང་བཞག་ཟེར། ད་བསོད་ནམས་དཔལ་ལྡན་ཟེར་མཁན་དེ་ཚོ་ཤེས་ཀྱི་མ་རེད་བ། དེ་ནས་ཡར་མ་ཕྱིན་ནས་གི་ག་རེ་ཟེར་བོ། ཞང་བཙུན་མ་ལ་འབྲེལ་བ་བྱེད་ཀྱི་འདུག་ཟེར་ཡ་གི་སྐད་ཆ་བཤད་བསྡད་ཡ་དེ་ཚོ་ཡང་འདྲ་པོ་འདྲ་པོ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་སྐད་ཆ་ཚབས་ཆེན་པོ་བཤད་ཀྱི་འདུག་བ། ད་ད་ལྟ་རྒད་པོ་ཤོད་དགོས་པ་ཅིག་ལ་ཡ། ངའི་གནམ་འོག་གི་གསར་འགྱུར་བཤད་མཁན་ལ་ཁྱེད་རང་གིས་མཚམས་འཇོག་བྱས་ན་ཡག་གི་རེད་ཟེར་ནས་ཁ་པར་བཏང་བ་ཡིན་ཟེར་ཡ་ལ་སོགས་པ་ཁོ་རྫིག་པོ་འདྲ་ཅིག་བཤད་བསྡད་ཀྱི་འདུག་ད། སྐད་ཆ་བཤད་ས་དེ་སུ་ཡིན་པ་དེ་ང་དངོས་གནས་ཤ་ཚ་གི་འདུག་རེད་བ། སོ་སོའི་སྐད་ཆ་དེ་སུ་ལ་བཤད་ཀྱི་ཡོད་རེད། ག་རེ་བཤད་ཀྱི་ཡོད་རེད་ཁ་ནས། ད་དེ་གི་ཙམ་ཡང་བསམ་བློ་འཁོར་གི་མི་འདུག་བ། ཡིན་ན་ཡང་ད་ཁོ་རང་ཕྱོགས་ག་རེ་ཅིག་ལ་འགྲོ་གི་ཡོད་རེད། ཁོ་རང་ལས་ཀ་དེ་ག་རེ་ཆགས་ཀྱི་ཡོད་རེད། བོད་སྤྱི་པ་དང་བོད་པའི་སྤྱི་ཚོགས་ལ་ག་རེ་ཟེར་ཕན་གྱི་འདུག་ག་འདྲ་ཟེར་གནོད་ཆགས་ཀྱི་འདུག་ད་རྣམ་པ་ཚོས་བཀའ་མོལ་མང་པོ་གསུངས་སོང་། མང་པོ་ཅིག་མཁྱེན་གྱི་ཡོད་རེད་པ། ངས་བལྟས་ན་སྐད་ཆ་དེ་ཚོ་ཞེ་དྲག་གི་ཚབས་ཆེན་པོ་རེད། གང་ལྟར་རྣམ་པ་ཚོ་སྒང་ལ་ཡ་བཀའ་མོལ་མང་པོ་ཅིག་གནང་བ་རེད། ད་དེ་དང་འབྲེལ་ནས་ཟེར་དགོས་རེད་བ། ད་ལྟ་རྣམ་པ་ཚོ་ཉག་རོང་བཙན་པོ་བློ་བཟང་སེང་གེ་རྒྱབ་ལ་ལངས་བྱས་ནས་ཕྱི་རྟེན་སྐར་མ་5མེད་པའི་ཐོག་ནས་ཀྱི་དར་ནག་ཚོགས་པ་ལ་གདོང་ལེན་བྱས་པ་རེད། ཡིན་ན་ཡང་ཁོ་རང་གི་ཕ་ཡུལ་གཅིག་པ་དེ་ཚོས་ཀྱི་ཉག་རོང་བཙན་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཕར་བཞག་བྱས་ནས་ད་དུང་ཉག་རོང་བཙན་པོ་ལི་ཐང་ཚོགས་པ་ནས་ཕྱིར་འབུད་བཏང་ཡ། ལི་ཐང་པའི་གི་ཚོགས་གཙོ་ཟུར་པ་དེ་འདྲས་དར་ནག་ཚོགས་པའི་ཁ་ལ་ཉན་བྱས་ཉག་རོང་བཙན་པོའི་གི་གྲངས་ས་དགག་བྱས། ཚོགས་ཁང་ཕུན་ཚོགས་སྡེ་བཞི་ནས་ཕྱིར་འབུད་བྱས་ཡ་ལ་སོགས་པ་དེ་སྐོར་དེ་རྣམ་པ་ཚོ་མང་པོ་གསུངས་བསྡད་པ་རེད་པ། ད་དགོངས་དག་ཞུ་གི་ཡོད། གཅིག་དེ་ག་རེ་ཟེར་ན་ད་དེ་ཚོའི་རིགས་ལ་ང་དམིགས་བསལ་གྱི་ཞུ་ཡ་གང་མེད། ཞུ་རྩིས་གང་མེད། རེད་བ། དེ་ཡིན་དུས་གཙོ་ཆེ་ཤོས་དེ་ནིའུ་ཡོག་ལ་ཡོང་མཁན་གྱི་མི་ཚང་མས་ཤེས་ཀྱི་ཡོད་རེད། ཧ་ཅང་གསལ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ཞུ་ཡ་དེ་ད་རྣམ་པ་ཚོས་གསུངས་པ་ནང་བཞིན་རེད། དར་ནག་ཚོགས་པའི་གི་ཐོག་ནས་ད་རྒྱབ་རྟེན་མེད་པའི་གི་མི་ག་ཚོད་འདུག་ཁོ་རང་ཚོ་ལ་གནོན་ཤུགས་ཆེན་པོ་ཡོད་མཁན་མི་དེ་ཚོ་ཟུར་ལ་ཕར་བསྡད་བྱས་ནས་གི་གཅིག་བྱེད་དགོས་རེད་ཟེར་ཡ་དང་། ཉག་རོང་བཙན་པོ་ལ་རྒྱབ་རྩ་ཡོད་མ་རེད། རྒྱབ་རྩ་བྱེད་ཕོད་མཁན་བློ་ཁོག་ཡོད་མཁན་དེ་འདྲ་ཡོད་མ་རེད་ཟེར་བྱས་བྱས་ད་དེ་འདྲ་བཤད་བསྡད་ཡ་དེ་ཚོ་ད་སྤྱིར་བཏང་རྣམ་པ་ཚོས་གསུངས་བསྡད་ཡ་དེ་རང་རང་རེད། བདེན་པ་ཡིན་གྱི་རེད་བསམ་གྱི་འདུག་རེད་བ། མདང་དགོང་རྣམ་པ་ཚོ་ལ་ཡ་གཅིག་ཞུས་ཡོད། འཇམ་དབྱངས་བསྟན་འཛིན་གྱི་སྐད་ཆ་དེ་ཚོ་ཡིག་ཐོག་ལ་ཕབ་ཡ་འདྲ་བོ་དང་། སྐད་ཆ་དེ་ཚོ་སྒྲ་བྱས་ནས་སྒྲ་སྒམ་བཟོ་ཡ་འདྲ་བོ། བཀྲམ་དགོས་ཀྱི་རེད་འདྲ་བོ་དང་བཀྲམ་རོགས་འདྲ་བོ་དེ་འདྲ་གསུང་གི་འདུག་བ། དྲང་པོ་ཡིན། རེད་བ། དངོས་གནས་དྲང་གནས་ད་དེ་འདྲའི་གི་སྐད་ཆ་དེ་ཚོ་ད་ཞིབ་ཞིབ་དེ་འདྲ་བྱེད་དགོས་ཡ་གལ་མཐོང་གི་མི་འདུག་ རེད་བ། ཡིན་ན་ཡང་ད་རྗེས་ལ་ལྟ་ཆོག་གི་རེད། གང་ལྟར་གྲོས་ཚོགས་ནང་ལོགས་ཡ་ཞིབ་འཇུག་ཅིག་བྱས་བྱས་བྱས། དར་ནག་ཚོགས་པའི་ཐོག་ནས་ཞུ་གི་ཡོད་ད། ཨ་ནི་རྒྱབ་རྩ་ཞེ་དྲག་མེད་མཁན་དང་མི་མང་པོ་རྒྱབ་སྐྱོར་མེད་མཁན་གྱི་སྤྱི་འཐུས་དེ་ཚོ་ལ་ཨ་ནི་ལག་ལེན་བསྟར་ཡག་གི་ཐབས་ཇུས་ཤིག་ཡོད་ས་རེད་ད་ཟེར་ཡ་རྣམ་པ་ཚོ་ད་གནད་འགག་བཀའ་མོལ་ཁ་ཤས་གསུངས་སོང་བ། རེད་རེད། ང་རང་འདྲ་བོ་ཡིན་ན་ཏན་ཏན་དེ་ང་ལ་དོགས་པ་ཆེན་པོ་ཡོད། གང་ལྟར་མ་ལྟར་རེད་བ། ད་དེ་རིང་སྤྱི་ཟླ་7་པའི་ཚེས་3་རེད། འདི་ནས་བརྩིས་པའི་གི་ཟླ་བ་2་ཀྱི་རྗེས་ལ། སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་དར་ནག་ཚོགས་པའི་འཕག་འཚག་ཆེན་པོ་ཅིག་གློད་ཡ་ཡིན་པ་དེ། ད་ཉི་མ་དེ་རིང་ནས་ངས་ཐག་བཅད་བྱེད་ཐུབ་ཀྱི་ཡོད་རེད་བ། ད་ང་ཞེ་པོ་ཞིག་ཤེས་ཀྱི་མེད་དེ། དེ་ངས་ཐག་བཅད་ནས་རྣམ་པ་ཚོ་ཞུ་ཡ་ཡིན། ཁ་ཤས་ཀྱིས་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། འཇོན་གྱི་མ་རེད་ལབ་ཀྱི་འདུག་བ། དེ་འདྲས་ལབ་ཡ་ཡོད་མ་རེད། དེ་ལབ་ཡ་དེ་ངས་ཏག་ཏག་ཅིག་མཐོང་གི་མི་འདུག་མི་རྒན་པ་དེ་འདྲས་གསུངས་སོང་རེད་བ། ད་ངས་ག་རེ་ཤོད་དགོས་རེད་ཟེར་ན། ང་གད་མོ་ཤོར་ནས་ག་རེ་ཤོད་དགོས་རེད་ཟེར་ལབ་པ་ཡིན་ན། ཁོ་རང་ཚོ་འཕག་འཚག་གློད། ཁོ་རང་ཚོ་བརྡབ་གི་རེད། ད་ཇོ་བོ་རིན་པོ་དེ་གཅིག་ཡིན། ད་འགོ་པ་སྤེན་པ་ཚེ་རིང་ཤོག་ཁག་ཟེར་ན་འདྲ། བཀའ་ཤག་འདི་གི་རྒྱབ་སྐྱོར་ཆུང་གཅིག་གིས་དར་ནག་ལ་རྒྱབ་སྐྱོར་བྱེད་ཡ་ཡིན་པ་དེ་བརྒྱ་ཆ་100་རེད། ལྷག་པར་དུ་ད་ས་འོག་དར་ཐག་བྱས་བྱས་གྱེན་ལོག་བྱེད་མཁན་གྱི་མི་དེ་ཚོ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡང་བཏང་གི་རེད་བསམ་གྱི་འདུག་རེད་བ། རྣམ་པ་ཚོས་གཟིགས་ཨ། ད་གྲོས་ཚོགས་ནི་སྐབས་དེ་དུས་ཡར་ཕྱིན་ཚོགས་ཚོགས་མདོག་ཁ་པོ་རེད། ཡར་ཕྱིན་ཚོགས་རེད། མར་འཐོར་འགྲོ་གི་རེད། གཟིགས་ཨ་རྣམ་པ་ཚོ་རེད་བ། ད་དེ་ནི་རྣམ་པ་ཚོ་གི་ཁ་སང་འདི་བཀའ་མོལ་མང་པོ་ཞིག་བྱུང་སོང་། ད་ལྟ་ཨ་ཅག་རྒྱ་རི་སྒྲོལ་མ་སྐོར་དེ་མང་པོ་ཞིག་གསུངས་བསྡད་སོང་། རྣམ་པ་ཚོ་བཀའ་མོལ་མང་པོ་ཅིག་ལ་ཡ་གཞི་རྩ་མི་འདུག་ད་དངོས་གནས་དྲང་གནས་མི་འདུག་ད་གཞི་རྩ་མེད་པའི་བཀའ་མོལ་དེ་འདྲ་གནང་བསྡད་པ་ཡིན་ན། རྩ་བ་ཉིད་ནས་ང་འདྲ་བོ་ཡིན་པ་ཡིན་ན། འོ་ད་ང་རང་ཚོ་དངོས་གནས་ངོ་ཤེས་མཁན། དཔེ་དེ་མཉམ་འགྲོ་མཉམ་འདུག་བྱེད་མཁན། ཇ་འཐུང་། ཕར་ཁ་ལོག་ཚུར་ཁ་ལོག་བསྡད་མཁན་གྱི་གྲོགས་པོ་དེ་འདྲའི་གྲོགས་པོ་རྙིང་པ་དེ་འདྲ་མང་པོ་ཡོད། ཁྱེད་རང་ཚོ་འདི་འདྲའི་རྩ་བ་ཉིད་ནས་མ་གསུངས་རེད་བ། དེ་འདྲས་གསུངས་པ་ཡིན་ན་ངོས་ལེན་རྩ་བ་ཉིད་ནས་མེད་ད། རེད་བ། ད་ལབ་མདོག་ཁ་པོ་རེད། རྣམ་པ་ཚོ་ཁ་བདེ་པོ་ཡོད་བ། ཁྱེད་རང་ཚོ་ཁྱོད་ཉག་རོང་བཙན་པོ། ཉག་རོང་རྒྱ་རི་སྒྲོལ་མ་རྒྱབ་སྐྱོར་བྱེད་མཁན་འདུག་དེ་འདྲའི་དགོངས་པ་བཞེས་སྲིད་ཀྱི་རེད། རྩ་བ་ཉིད་ནས་མིན་ད། སྤྱིར་བཏང་གི་ཆ་ནས་རྒྱ་རི་སྒྲོལ་མ་ཁོ་རང་འཇོན་ཐང་ཆེན་པོ་རེད། སེམས་ཤུགས་ཆེན་པོ་རེད། དེ་ང་ཚོ་ངོས་ལེན་བྱེད་དགོས་རེད་ད། ང་ཚོ་དྲང་པོ་བྱེད་དགོས་རེད་བ། ཡིན་ན་ཡང་གང་ལྟར་ཨ་ཅག་རྒྱ་རི་སྒྲོལ་མ་གིས་གོ་ལོག་ཆེན་པོ་ཅིག་ད་ཏན་ཏན་སྐྱེ་གི་རེད་བསམ་གྱི་འདུག་རེད་བ། ཏན་ཏན་སྐྱེ་གི་རེད་བསམ་གྱི་འདུག་མཚམས་མཚམས་ནས་སྙིང་རྗེ་ལབ་ན་ད་ཁྱད་མཚར་འདྲ་ཅིག་འདུག་བ། ད་རྨོ་ལགས་མགོ་སྐོར་མགོ་སྐོར་ཆེན་པོ་ཅིག་འོག་ལ་ཚུད་བསྡད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ངས་ཚོད་དཔག་བཏང་ནས་ཞུས་པ་ཡིན་ན་རེད་བ། ངས་མནའ་སྐྱེལ་ནས་ཞུ་ཆོག་ད་གང་ལྟར་གོ་ལོག་ཅིག་ཏན་ཏན་ཆགས་ཡོང་གི་རེད། ཡིན་ནའི་ད་གང་ལྟར་དེ་ཚོ་མོ་རང་གི་ལས་དབང་འདྲ་བོ་རེད། དེ་ནས་ཟམ་གདོང་རིན་པོ་ཆེའི་སྐོར་དེ་མང་པོ་ཅིག་རྣམ་པ་ཚོ་ཞུས་བསྡད་སོང་། ཨ་ནི་དེ་སྐོར་ནི་ངས་དེ་སྔ་ཕན་ཆད་ད་འདི་གི་མ་བགྲོ་གླེང་རིམ་པ་འདི་འདྲ་བོ་ཡིན་པ་ཡིན་ན་འཆར་གཞི་གཅིག་ལ་བླངས་མེད། ཨ་ནི་ཟམ་གདོང་རིན་པོ་ཆེའི་སྐོར་ལ་མང་པོ་ཞུ་ཡ་གང་མེད། གང་ལྟར་དར་ནག་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཕྱིན་ཐེངས་སྐར་མ་5་ཡོད་མ་རེད་དྲན་གྱི་འདུག་ད་ང་དེ་འདྲའི་འདྲ་བོ་ཅིག་ཞུ་རྒྱུ་ཡིན་རེད་བ། དེ་བྱེད་དུས་ད་དུས་ཚོད་མང་པོ་ཟིན་མི་འདུག་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་དེ། ད་ལྟ་ཞུ་ཡ་དེ་འཇམ་དབྱངས་བསྟན་འཛིན་གྱི་སྐད་ཆ་འདི་ངས་གནས་སྐབས་ཕྱིར་བསྒྲགས་བྱེད་ཐུབ་ཀྱི་མ་རེད། རྣམ་པ་ཚོ་ལ་དགོངས་དག་ཞུ་ཡ་ཡིན་རེད་བ། གང་ལྟར་སྤྱི་ཟླ་9་པའི་གྲོས་ཚོགས་སྐོར་ལ་ཡ། ད་ངའི་སྐད་ཆ་ད་ལྟ་ལས་ཀའི་བར་དུ་ལ་ཡ་བྲེལ་བ་ཚ་པོ་འདྲ་ཅིག་སྡོམ་ཅིག་བརྒྱབ་པ་ཡིན་ན་དེ་འདྲ་ཅིག་བརྒྱབ་བཞག་ཡོད། ཨ་ནི་རྣམ་པ་ཚོ་ལགས་སེ། ཨ་ནི་མང་པོ་ཞུ་ཡ་མི་འདུག་ད་ལྟ་ཨ་ཅག་སུ་རེད་གོ། ཅུང་ཤེས་ཤེས་ལ་ཡིན་ས་ཡོད། དེ་བྱས་ཨ་ནི་ངག་དབང་རེད། ཨ་ནི་གཞན་པ་དེ་ཕུན་ཚོགས་ཡིན་ས་རེད། ཁྱོད་རང་ཚོ་ད་ཐེངས་ཁ་ཤས་ཅིག་ལ་ཡ་ངའི་སྐད་ཆ་དེ་ཚོ་གལ་ཆེན་པོ་འདུག་ཡག་པོ་འདུག་གནད་འགག་འདུག་ཨ་ནི་དཔེ་དུས་ཚོད་དུས་ཚོད་ལ་གནད་འགག་ཞེ་པོ་འདུག་ཅིག་སྒྲ་སྒམ་བཟོ་གི་ཡིན་མང་པོ་གསུངས་འདུག་དེ་ཁྱེད་རང་ཚོ་ཐུགས་འདོད་གནང་ག་རེ་གནང་ན་གནང་རོགས་བ། ངའི་སྐད་ཆ་བཤད་ཡ་འདི་ཚོགས་པ་འདི་ཙམ་མ་རེད་ད། ཚོགས་པ་གཞན་དང་གཞན་ག་རེ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ནས་བཤད་ཀྱི་ཡོད། དཔེ་བསམ་བློ་བཏང་ནས་བཤད་ཀྱི་ཡོད། བཤད་ཚར་བའི་གཞུག་གུ་ལ་ཡང་ངས་ནོར་ཡོད་ན་ང་དགོངས་སེལ་ཞུ་ཐུབ་ཀྱི་ཡོད། ད་90%་ཙམ་ང་ནོར་མེད་བསམ་བསམ་འདྲ་ཅིག་བསྡད་ཀྱི་ཡོད་དུས་སྒང་ལ། ཨ་ནི་རྣམ་པ་ཚོ་སྒྲ་སྒམ་བཟོ་གི་ཡོད་ན་ང་འགྱོད་པ་གང་ཡང་མེད་ད། གཅིག་ནི་འགྱོད་པ་མེད། གཉིས་ནི་དགག་བྱ་མེད། འོ་དེ་འདྲ་ཅིག་ཡིན། དེ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ཨ་ནི་ང་ད་ལྟ་ལས་ཀ་ད་འགྲོ་གི་ཡོད་ད། ལས་ཀ་རེད། ལས་ཀ་རེད། ཨ་རི་ལ་ཡ་ད་སྤྲེའུ་ཁམས་པའི་སྐད་ཆ་མ་ཟེར་ན་ལ་སྐད་རེད། ལ་སྐད་ལ་འགྲོ་དགོས་རེད་ད། ལགས་སེ་ལགས་སེ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དཔལ་ལྡན་ཚོགས་གཙོ་ལགས་ཀྱིས་ད་ཚོགས་པ་ནང་ལོགས་ལ་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་མཁན་དེ་གི་གསལ་བསྒྲགས་དེ་བཏང་བྱས། ད་དེ་འདྲ་དེའི་འོག་ལ་སྐྱེ་དམན་ཅིག་གིས་བཤད་བསྡད་ཀྱི་འདུག་བ། ད་ང་རང་ཚོ་ཚོགས་པ་ནང་ལོགས་ལ་མི་182་ཅིག་བྱས། ཨ་ནི་ད་དཔལ་ལྡན་ཚོགས་གཙོ་གིས་ཨ་ནི་བརྙན་ཐུང་དེ་དང་དེ་ནས་གསལ་བསྒྲགས་དེ་བཏང་བྱས་ནས། ཉག་རོང་བཙན་པོ་གི་མིང་དང་གནམ་འོག་གི་གསར་འགྱུར་གྱི་མིང་གཉིས་མཉམ་དུ་ཕར་སྦྱར་བྱས་ནས། འོ་འདི་ནང་ལོགས་ལ་བཏང་བཞག་འདུག་བ། འོ་འདི་གི་སྒྲ་སྒམ་དེ་ཅིག་ཉན་པ་ཡིན་ན་ཡག་པོ་འདུག་ཟེར་ཡ་བཟོ་འདྲ་བོ་ཅིག་གི་ཐོག་ལ་བཏང་བཞག་འདུག་དེ་བྱེད་དུས་ད་གསལ་བསྒྲགས་ཁོ་རང་ནང་ལོགས་ལ། ད་2024་ཡིན་པ་ཅིག་ལ་ཡ་ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་དེ་ལ་ཁོ་ཚོ་གི་མི་མང་གི་ཞུ་འབོད་གི་མཛད་སྒོ་ཡིན་ཟེར་ཡ་གི་གསལ་བསྒྲགས་དེ་རེད་འདུག་བ། ད་ཚོགས་ས་དེ་རྡ་རམ་ས་ལ་གི་ཟློས་གར་ ཚོགས་ཁང་ནང་ལོགས་བྱས། ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་ཡ་ད་གཞི་རིམ་མི་མང་ཟེར་ཡ་ཚིག་འདི་ཟམ་གདོང་རིན་པོ་ཆེ་གི་ཞལ་ནས་མར་ཐོན་བསྡད་ཡག་གི་ཚིག་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་མང་པོ་བཤད་བསྡད་མཁན་ཡོད་ཀྱི་རེད། ཡིན་ན་ཡང་ཟམ་གདོང་རིན་པོ་ཆེ་གི་ཞལ་ནས་མར་ཐོན་བསྡད་ཡག་ང་ཚོ་མང་པོ་གོ་མྱོང་ཡོད། དེ་ཡིན་ཙང་མི་མང་ཟེར་གྱི་ཡོད་ན་འདྲ། གཞི་རིམ་མི་མང་ཟེར་དགོས་ཡོད་ན་འདྲ། ད་དེ་ཚོ་འོ་དེ་འདྲ་ཡག་དེ་ཚོ་ལངས་ཡག་དུས་ཚོད་རེད་མདོག་མདོག་དེ་འདྲའི་ཅིག་གི་སྔོན་མ་བཀའ་མོལ་དེ་འདྲའི་ཕེབས་ཡོད་ས་རེད་བ། འོ་དེ་ད་དྲ་རྒྱའི་བརྒྱུད་ལམ་ཁག་ལ་ཉན་བསྡད་པ་ཡིན་ན་དེ་འདྲའི་གི་གནས་ཚུལ་མང་པོ་ཅིག་འགྲོ་གི་འདུག་ད་དེ་བདེན་པ་ཡིན་པ་ཡིན་ན་ད་ཚིག་དེ་ཁོ་རང་ཚོ་དེ་བེད་སྤྱོད་བཏང་བྱས་འདིའི་གི་གཞུག་གུ་ལ་རེ་འབོད་ཚོགས་པ་ཟེར་བྱས་ནས་ཡར་སྦྱར་བྱས་ཡོང་གི་ཡོད་རེད། ད་སྤྱིར་བཏང་གི་རྡ་རམ་ས་ལ་ཡ་རྒྱུས་ཡོད་ཡིན་པ་དང་། ཨ་ནི་གང་ལ་གང་འཚམ་གི་གདེང་ཚོད་མེད་པ་ཡིན་ན། འཛམ་གླིང་བུ་གླིང་ལ་ཡང་མར་གསལ་བསྒྲགས་བྱས་བྱས། ཨ་ནི་མི་སྐོང་བྱས་ནས་ག་ས་ག་བ་ནས་མི་སྐད་བཏང་ནས་འགྲོ་སོང་ཞེ་པོ་རེད། དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་རེད། ཡིག་ཆ་འདྲ་དང་མི་འདྲ་དགོས་ཀྱི་རེད་མ་གཏོགས། འཛམ་བུ་གླིང་གི་རྒྱལ་ཁབ་ཕྱི་ནང་ཕར་ཚུར་རྩ་བ་ཉིད་ནས་སླེབས་ཐུབ་ཀྱི་མ་རེད་བ། དེ་འདྲ་བྱེད་དུས་ད་འཛམ་བུ་གླིང་གི་ཕྱོགས་བཞི་མཚམས་བརྒྱད་ནས་མི་བསྡུས་བྱས། ཨ་ནི་གཞི་རིམ་མི་མང་གི་ལས་འགུལ་ཡིན་ཟེར་བྱས་ནས་རྡ་རམ་ས་ལ་ཡ། ད་གཙོ་ཆེ་ཤོས་དེ་ང་ཚོ་ཁ་རི་ཁ་ཐུག་འདྲ་བོ་ཅིག་ང་ཚོ་མཐོང་བསྡད་ཡ་དེ་ད་ཕར་མཐོང་བསྡད་ཡ་དེ། རྡ་རམ་ས་ལ་ཡ་གཞུང་ལ་ངོ་རྒོལ་རེད་ཟེར་བྱས་ནས། མི་གིས་བཤད་ཀྱི་ཡོད་རེད། ང་ཚོ་དེ་མཐོང་གི་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། རྡ་རམ་ས་ལ་ཡ་གཞུང་ཟེར་དུས་སྒང་ལ་སྔས་མ་ཡིན་ན་གཞུང་གི་མང་གཙོ་ཀ་བ་གསུམ་ཟེར་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་འཛིན་སྐྱོང་བཀའ་ཤག་ཟེར་བྱས་ནས་ཡོད་བསྡད་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་བར་ལམ་ནས་བྱས་བྱས་འཛིན་སྐྱོང་བཀའ་ཤག་དེ་ཡང་ཁྲིམས་མཐུན་གྱི་མེད་པ་ཅིག་ཆགས། ཆེས་མཐོའི་ཁྲིམས་ཞིབ་ཁང་ཡང་ཨ་ནི་ཁ་འཐོར་ཡ་འཐོར་ཆགས་བྱས། གང་ལྟར་དེ་གཉིས་ཆ་ལུ་མེད་པ་ཡིན་དུས་སྒང་ལ། ད་ཁྲིམས་མཐུན་གྱི་གཞུང་ཅིག་ཡོད་པ་དེ་མཛུབ་འཛུགས་ས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། སྤྱིར་བཏང་དམངས་གཙོའི་རྒྱལ་ཁབ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གཞི་འཛིན་ས་འདྲ་བོ་དེ་ཨ་ནི་གྲོས་ཚོགས་དེ་ཆགས་འགྲོ་གི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་དེ་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ད་ཁྲིམས་དེ་དམངས་གཙོ་གི་སྲོག་ཤིང་ཡིན་ཟེར་བྱས་བྱས་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ལ་ཡོད་དུས་སྒང་ལ་ཡ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ངོ་རྒོལ་རྒྱག་གི་ཡིན་ཟེར་དུས་སྒང་ལ། ད་ལྟའི་ཆ་ལ་བོད་གཞུང་ལ་ངོ་རྒོལ་རྒྱག་གི་ཡིན་ཟེར་ཡ་དེ་ད་ག་རང་ང་ཚོ་གོ་བ་དེ་མི་ཚང་མ་ལ་སླེབས་བསྡད་ཀྱི་ཡོད་རེད། ཁ་ནས་ཡིན་དང་མིན་དང་ཡག་རེད་མ་རེད་ག་རེ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་དོན་དག་བབས་ས་འདྲ་བོ་དེ་བབས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དེང་སང་དྲ་རྒྱའི་སྒང་ལ་ཡ་བོད་གཞུང་ལ་ངོ་རྒོལ་རྒྱག་པ་མང་པོ་འགྲོ་གི་འདུག་ཟེར་ཡ་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་སྤྱི་ཚོགས་དེ་ཆ་བཞག་པ་ཡིན་ན་དྲང་པོ་འདྲ་ཅིག་འདུག་དང་མི་འདུག་ཟེར་ཡ་བཟོ་འདྲ་བོ་ཅིག་བྱས་བྱས་དྲི་བ་དེ་གི་ཁྱབ་ཁོངས་ནས་ཕར་བལྟས་པ་ཡིན་ན། ད་ད་ལྟའི་ཆ་ལ་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་བྱས་བྱས་ངུ་འབོད་རྒྱག་མཁན་གྱི་ཚོགས་པ་ཅིག་ཡིན་ན་འདྲ། དེ་ནས་པང་གདན་བརྡབ་མཁན་གྱི་ཚོགས་པ་ཡིན་ན་འདྲ། དམོད་མོ་རྒྱག་མཁན་གྱི་ཚོགས་པ་ཡིན་ན་འདྲ། ད་ག་རེ་ཡིན་ན་མིན་ན་ཚོགས་པ་ཅིག་རྡ་རམ་ས་ལ་ཡ་ན་ནིང་ངོ་རྒོལ་རྒྱག་པ་ཕྱིན་པ་རེད། ད་ལོ་ངོ་རྒོལ་རྒྱག་པ་ཕྱིན་པ་རེད། ཁོ་ག་ཚོད་འགྲོ་འགྲོ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཚང་མ་ལོ་གཞུང་རང་གི་འོག་ལ་བསྡད་ཅིང་ངོ་རྒོལ་རྒྱག་ནས་ས་བསྒྲགས་གནམ་བསྒྲགས་བྱས་བྱས། ད་ད་ལོ་འདྲ་བོ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཐག་ཉེ་པོ་ལ་ཡར་འགྲོ་ནས་ངོ་རྒོལ་རྒྱག་གི་ཡིན་ཟེར་བྱས་བྱས་དེ་ག་ཚོད་བྱས་ནས་ད་ཁོ་ཚོ་གདེང་ཚོད་འདྲ་བོ་ད་མ་སོང་ན་དེ་སླེབས་བསྡད་ཀྱི་ཡོད་རེད། ད་དྲང་པོ་ཡོད་དང་མེད་ཟེར་མཁན་གྱི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་1990གོ་གྲངས་ཀྱི་ནང་ལོགས་ལ། དེ་ནས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་གྱི་གནད་དོན་གྱི་ཐོག་ལ། ད་རྡོ་རྗེ་ཤུགས་ལྡན་ལ་དད་པ་ཡོད་མཁན་མང་པོ་ཅིག་གིས། དེ་ནས་ཁོ་རང་ཚོ་གིས་ད་དད་པ་དེ་རང་དབང་བྱས་ནས་བཞག་ཆོག་པ་ཅིག་ཟེར་བྱས་ནས་འབོད་སྐུལ་ཞུ་ཡག་གི་ཆེད་དུ་ལ། རྡ་རམ་ས་ལ་ཡི་སྐད་འབོད་བྱས་བྱས་དེ་ཚོ་ཚང་མ་ལོ། རྡ་རམ་ས་གི་ཀང་ར་ནས་བཀག་ནས་མར་བཏང་མར་ཁ་ལོ་བཏང་བཞག་པ་ཡར་མ་བཏང་པ་དེ་འདྲས་ཀྱི་རྒྱ་གར་གྱི་ཉེན་རྟོག་པ་སྐད་བཏང་ཡག་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ད་ང་ཚོ་ཉེ་བའི་ལོ་རྒྱུས་ནང་ལ་གསལ་པོ་ཞིག་ཆགས་བསྡད་རེད་བ། དེ་བྱེད་དུས་སྒང་ལ་ཡ་ད་ཆོས་ལུགས་དང་འབྲེལ་བའི་ཐོག་ནས་ང་ཚོ་དད་པ་རང་དབང་ཅིག་དགོས་ཀྱི་ཡོད་ཟེར་བྱས་ནས་སྐད་འབོད་རྒྱག་ག་མི་མང་ངོས་ནས། དེ་ནས་རང་འགུལ་དང་བླངས་བྱས་ནས་འགྲོ་གི་ཡོད་པ་ཡིན་ན་ཡང་དེ་ཚོའི་རིགས་དེ་གི་དེ་ཁོ་ཕྱོགས་ཁོ་རང་ཟུར་ཁོ་རང་ཡོང་མ་བཅུག་བྱས་ནས་མར་བཀག་བྱས་ནས་རྒྱང་ཕུད་བཏང་ཡག་དང་། ད་ག་ནང་བཞིན་གྱི་མི་རེ་ཙམ་གཉིས་ཙམ་ཅིག་གི་མངོན་འདོད་ཁེངས་མ་སོང་ཟེར་བྱས་བྱས་ཟིང་ཆ་སྣ་ཚོགས་ཅིག་བསླངས་བྱས་ནས་རྡ་རམ་ས་ལ་ཡ་སྐད་འབོད་རྒྱག་ག་ལོ་ནས་ལོ་ཡོང་པ་ཡིན་ན་ཡང་། འོ་དེ་ཚོ་གྲས་དེ་ཡང་ནས་ཡང་དུ་འགྲོ་བསྡད་ཡག་གི་འགྲོ་ཐུབ་ཡག་ཅིག་དང་སླེབས་ས་ཅིག་ལ་སླེབས་ཐུབ་ཡག་ཅིག་གི་གནས་སྟངས་ཅིག་ཆགས་དུས་ད་འདི་གི་བར་དུ་ནས་ང་ཚོ་གི་དབྱེ་འབྱེད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་ཅིག་རྟོགས་ཐུབ་ཀྱི་ཡོད་རེད། དཔེར་ན། ཆུ་ཆུང་ཆུང་འུར་སྒྲ་ཆེ་ལེ་དེ་ཕུག་དེ་ལ་རྡོ་ཅིག་ཡོད་པའི་རྟགས་ཟེར་ཅིག་དེ་ཡིན་དུས་ཆུ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཁོ་སྒྲ་ཆེན་པོ་ཅིག་གྲགས་བསྡད་ཀྱི་ཡོད་པ་ཡིན་ན་ཕུག་དེ་ལ་རྡོ་ཞིག་ཡོད་པའི་གི་རྟགས་རེད་ཟེར་ནས། ད་བོད་ཀྱི་སྲོལ་རྒྱུན་ལ་དེ་འདྲའི་བཤད་སྲོལ་ཡོད་རེད་བ། དེ་ནང་བཞིན་བྱས་བྱས་ད་ད་ལྟ་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་མཁན་འདི་ཕར་ཚུར་དེད་པ་ཡིན་ན་མི་རེ་ཙམ་གཉིས་ཙམ་ཐུག་བསྡད་ཡོད། ཡིན་ན་ཡང་གདེང་ཚོད་ཆེ་ཆུང་འདྲ་བོ་ག་འདྲ་ཞིག་སླེབས་བཞག་འདུག་དེ་ནས་ཁོ་ཚོ་སྤྱིར་བཏང་མི་དེ་ཚོ་གྲས་དེ་གདེང་ཚོད་ཅིག་དང་། ག་ལ་གང་འཚམ་ཅིག་གིས་སོ་སོ་ལ་མདའ་འདི་ནས་བརྒྱབ་པ་ཡིན་ན་མདེའུ་འདི་ནས་ཐོན་བསམ་བསམ་ཅིག་གི་བསམ་བློ་ཅིག་མེད་པ་ཡིན་ན་མི་དེ་ཚོ་གྲས་དེ་ཁོ་རང་ཚོ་གི་བློ་ཁོག་དང་སྤྱི་སེམས་ཀྱི་ཐོག་ནས་དེ་འདྲའི་གི་ལས་འགུལ་སྤེལ་ཐུབ་མཁན་གྱི་མི་དེ་ཚོ་རེད་འདུག་དང་རེད་མི་འདུག་དཔེར་ན་དྲི་བ་གཅིག་རང་ཡོད་རེད། འཛམ་བུ་གླིང་གི་ས་གནས་མང་པོ་ཅིག་ལ་ཡ་རྒྱ་ནག་གི་གཞུང་ཚབ་ཡོད་བསྡད་པ་རེད། བོད་ཀྱི་གནད་དོན་དེ་ད་ལྟའི་ཆ་ལ་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་པ་རེད། དེ་ཆགས་ཡ་དེ། རྒྱ་ནག་གི་འགྲིག་གི་མི་འདུག་རྒྱ་ནག་གུང་ཁྲན་འགྲིག་གི་མི་འདུག་ཟེར་བྱས་ནས་ག་ས་ག་བ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ངོ་རྒོལ་བྱེད་ཡ་དེ་ཚོ་ནང་ལོགས་ལ་ ད་ལྟའི་གི་འགོ་ཁྲིད་མཁན་གྱི་བསྟན་གཡང་ཟེར་མཁན་ལ་སོགས་པ་འདི་གི་རིགས་དེ་གི་དེ། ད་ད་གིན་དེ་ལ་ཡ་བརྙན་ཐུང་བཏང་སོང་བ། དེ་ནང་གི་ཨ་ཅག་ལགས་དེ་རེད། འདིའི་རིགས་དེ་གི་དེ་ཐོན་གི་འདུག་དང་མི་འདུག་ཐོན་མྱོང་བ་རེད་དང་མ་རེད། ག་བ་ནས་རྣམ་པ་ཚོ་མཇལ་སོང་། ག་བ་ལ་འདུག་ལས་འགུལ་ག་བ་སྤེལ་གི་འདུག་ཨོ་དེ་ཚོ་རེད། དེ་ཐོག་ནས་གསལ་པོ་ཅིག་ཆགས་འགྲོ་གི་རེད་བ། ད་ད་ལྟ་ཡི་གེ་ལ་སླེབས་ཡ་དེ་ངས་ད་གིན་ཞུས་པ་ནང་བཞིན། དེ་ནས་རྒྱབ་ལ་རི་དང་མདུན་ལ་མཚོ་ཡོད་པ་ཅིག་ལ་ང་ཚོ་གིས་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཚོད་དཔག་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་གང་ལ་ཞུས་པ་དེ་རེད། ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན། སྤྱི་ཚོགས་ཀྱི་ནང་གི་གླེང་སློང་གི་བརྒྱུད་རིམ་དེ་ཚོ་ལྟ་བསྡད་པ་ཡིན་ན། དངོས་གནས་དྲང་གནས་ཀྱི་གང་ཟག་སོ་སོ་ལ་མིང་དང་དཔལ་འབྱོར་གྱི་ཁེ་བཟང་ཕྲ་ལ་ཕྲན་བུ་ཅིག་མེད་པ་ཡིན་ན། རྩ་བ་ཉིད་ནས་ཀྱི་མདུན་ལ་ཐོན་ནས་ལས་ཀ་བྱེད་མཁན་གྱི་རིགས་དེ་མ་རེད་ཟེར་ནས་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཀྱི་ཡོད་ཙང་། རྒྱུ་མཚན་དེའི་ཐོག་ནས་ང་ཚོ་ག་ལ་གང་འཚམ་ཅིག་གི་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཁེ་ཕན་ཅིག་མེད་པ་དང་། དེ་ནས་གྲུབ་འབྲས་ཅིག་མིག་གིས་མཐོང་མེད་པ་ཡིན་ན་འགྲོ་ཡ་ཁག་པོ་འདྲ་ཅིག་རེད་ཟེར་ཆོག་རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཚར་བ་རེད། མི་མང་ལ་གནང་ཚར་བ་རེད། ཐག་ཆོད་པ་རེད་ཟེར། བྱས་བྱས་དེ་ཡོངས་གྲགས་ཆགས་དགོས་རེད། དེའི་གི་གནང་ས་དེ། དབང་ཆ་བགོ་བཤའ་བརྒྱབ་ས་དེ་གཙོ་ཆེ་ཤོས་དེ། ཁྲིམས་བཟོ་ལྷན་ཚོགས་ཟེར་ན་སྤྱི་འཐུས་ལྷན་ཚོགས་ཟེར་ན་དེ་གཅིག་བྱས། འཛིན་སྐྱོང་བཀའ་ཤག་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཚོ་ཆགས་བསྡད་རེད་བ། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཡོངས་གྲགས་བྱས་བྱས་སྐུ་དབང་དེ་མར་གནང་ཚར་བ་ཡིན་ཟེར་དུས་སྒང་ལ། ཡོངས་གྲགས་བྱས་ནས་མི་མང་གིས་སྐུ་དབང་དེ་མར་གནང་བ་བཞིན་སོང་ལེན་བྱས། ལེན་ནས་འོས་ཤོག་བླུགས་ནས་ད་ཁྲིམས་མཐུན་གྱི་སྤྱི་འཐུས་ལྷན་ཚོགས་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁྲིམས་མཐུན་གྱི་སྤྱི་འཐུས་ལྷན་ཚོགས་དེ་ཚོ་ལ་དེ་ཚོ་ནང་ལོགས་ལ་ཨ་ནི། སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་ལོ་སྡེ་ཚན་སྡེ་ཚན་རྒྱ་ཆེན་པོ་དང་། དེ་ནས་ཁྱབ་ཆེན་པོ་དང་མི་གྲངས་མང་པོ་གི་ཁྱབ་ཁོངས་ནས་བདམས་ཡོང་མཁན་གྱི་སྤྱི་འཐུས་རྐྱང་རྐྱང་ཆགས་བསྡད་རེད་མ་གཞི། དེ་ཚོ་ལ་རྒྱབ་རྟེན་མེད་མཁན་བཟོ་འདྲ་བོ་མི་རེ་ཙམ་གཉིས་ཙམ་བཟོ་འདྲ་བོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་ལྟ་ཉི་མ་རེ་ཙམ་གཉིས་ཙམ་མ་གཏོགས་མེད་པ་ཡིན་ནའི་ཁོ་མ་འོངས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཙང་དེ་ཡང་ཁོ་ལྟ་ཡག་གི་གནས་སྟངས་ཤིག་ལྷག་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་དེ་དང་འབྲེལ་ཆགས་ཀྱི་སྐད་ཆ་འདྲ་བོ་ཅིག་དེ་གཅིག་ཡིན། འོ་དེ་འདྲས་བྱས་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་མར་གཟིགས་སྟངས་འདྲ་བོ་ག་འདྲས་གཟིགས་ཀྱི་རེད། ཡ་ལན་འདྲ་བོ་ག་རེ་གནང་གི་རེད་ཟེར་བྱས་ནས་སྐད་ཆ་དེ་ད་འབྲེལ་ཆགས་ཤུགས་ཆེ་ཤོས་ཤིག་གི་དྲི་བ་ཆགས་ཀྱི་ཡོད་རེད། དེ་ནས་དྲི་བ་ཆགས་ཀྱི་ཡོད་ཙང་སྤྱི་འཐུས་ལྷན་ཚོགས་དེ་འཚོགས་ལ་ཉེ་བ་དང་སྤྱི་འཐུས་ལྷན་ཚོགས་འཚོགས་པའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་སྐད་འབོད་བྱེད་མཁན་དེ་ཚོ་གི་ཡ་སྐད་འབོད་བྱས་གནས་སྟངས་ཡིན་དུས་ད་སྤྱི་འཐུས་ལྷན་ཚོགས་ཀྱིས་གལ་སྲིད་གྲོས་ཚོགས་དེ་སྤུས་དག་པོ་ཞེ་པོ་ཅིག་འཚོགས་མ་བཅུག་བྱས་ནས་ཟིང་ཆ་ཆེན་པོ་ཞེ་པོ་ཅིག་བསླངས། བཞི་མི་བདེ་བརྒྱད་མི་བདེ་བརྒྱད་གཉིས་16་མི་བདེ་ཟེར་ཡ་ཆོག་ར་དེ་བཟོ་འདྲ་བོ་བྱས། སྐྱབས་མགོན་རིན་པོ་ཆེ་ད་ལྟའི་ཆ་ལ་ཨ་ནི་ཆམ་པ་གི་སྙུང་གཞི་བཞེས་བསྡད་ཡོད་པ་དེ་ད་ང་ཚོ་ཁ་སང་ཁོང་གི་གསུང་སྐད་ལ་བརྟེན་ཧ་གོ་ཡ་གནས་སྟངས་ཅིག་རེད། ཕྱོགས་གཅིག་ནས་ཀྱི་ཐང་ཆད་ནས་ཐང་དེ་ཡ་བཟོས་མེད་པའི་གི་གནས་སྟངས་དེ་སྐུ་ཐང་དུ་བཟོས་མེད་པའི་གནས་སྟངས་དེ་ཟམ་གདོང་རིན་པོ་ཆེ་གསུངས་བསྡད་འདུག་བ། དེ་བྱས་དུས་ད་རྒྱུ་མཚན་དེའི་ཐོག་ནས་ཀྱི་མཐོང་བསྡད་ཡ་དེ་ཨ་ནི་དངོས་གནས་རྡ་རམ་ས་གི་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ཡིན་ཡོད་ལ་ཟིང་ཆ་དེ་འདྲ་ཅིག་བསླངས་ན་མ་འགྲིག་པའི་གནས་སྟངས་འདྲ་བོ་ཅིག་དངོས་གནས་བྱས་ན་ཆགས་ཀྱི་ཡོད་རེད་བ། ཨ་ནི་ཟིང་ཆ་དེ་བསླངས་ན་མ་འགྲིག་པ་དང་དེའི་ཐོག་ལ་སྤྱི་འཐུས་ལྷན་ཚོགས་སྤུས་དག་པོ་ཅིག་ཚོགས་མ་བཅུག་པ་ཡིན་ན། སྤྱི་འཐུས་ལྷན་ཚོགས་དུས་ཚོད་འདི། རེས་ཉི་མ་རེས་གཉིས་ཉི་མ་10་10་གྲངས་ཟླ་བ་གཅིག་གཉིས་ཕར་ཕྱིར་འགྱངས་བྱེད་ཡ་ཡོད་བསྡད་པའི་གནས་སྟངས་ཅིག་རེད། དེ་ལམ་ཁ་གཅིག་རེད། དེ་ཕྱིར་འགྱངས་བྱེད་མི་ཆོག་ཟེར་བྱས་ནས་གལ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཕྱིར་འགྱངས་བྱེད་མི་ཆོག་ཟེར་གནས་སྟངས་གལ་ཡོད་མ་རེད། ད་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་དབུ་ཁྲིད་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཕྱིར་འགྱངས་ཡིན་ཟེར་བྱས་ནས་གསུང་ཡ་འདྲ་པོ་དང་ཚོགས་འདུ་བར་མཚམས་ཡིན་ཟེར་ཡ་འདྲ་པོ་དང་དེ་འདྲའི་སྣ་ཚོགས་ཅིག་བཟོ་ཆོག་ཡ་གི་ལམ་ཁ་ཡོད་བསྡད་པ་རེད། ཡང་མིན་ན་སྤྱི་འཐུས་ལྷན་ཚོགས་ཀྱི་བཞུགས་མོལ་ཚོགས་འདུ་ཡང་ཚོགས་ཆོག་ཡ་ཞིག་རེད། ཡིན་ན་ཡང་བཞུགས་མོལ་ཚོགས་འདུ་དེ་ཚོ་ད་དར་ནག་ཚོགས་པ་ཟེར་ན་ཁོ་རང་ཚོ་སྐད་འབོད་རྒྱག་མཁན་དེ་ཚོ་གིས་ད་སྔས་མ་ནས་ཐེངས་མང་པོ་ཅིག་ལ་ཚོགས་བཅུག་གི་ཡོད་མ་རེད། དེ་རིགས་དེ་གིས་ཚོགས་བཅུག་མདོག་ཁ་པོ་མ་རེད། ད་གལ་སྲིད་ཚོགས་མ་བཅུག་པ་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཅིག་ལྷག་པར་དུ་རེད་བ། ད་དར་ནག་ཚོགས་པ་སྐད་འབོད་རྒྱག་མཁན་ཁོ་རང་ཚོ་གིས་སྐད་འབོད་རྒྱབ་བྱས་ནས། སྤྱི་འཐུས་ལྷན་ཚོགས་ནང་ལོགས་དཀའ་ངལ་མང་པོ་ཅིག་འཕྲད་པ་དང་དེའི་ནང་ལོགས་ལ་སྤྱི་འཐུས་བོད་སྤྱི་པ་ལ་དགོངས་པ་མི་བཞེས་མཁན་བསམ་བློ་རྒྱ་ཆེན་པོ་མེད་མཁན་མང་པོ་ཞིག་གིས་ཨ་ནི་ད་ད་གིན་སྐད་འབོད་རྒྱག་བསྡད་མཁན་དེ་ཚོ་ཁ་ལ་ཕར་འབྱར་བྱས་ཞེ་པོ་དེ་འདྲ་བྱས་བསྡད་པ་ཡིན་ན་ནི་སྤྱི་འཐུས་ལྷན་ཚོགས་ཚོགས་ཡ་ལ་སྐུ་ཉེ་པོ་ཞིག་ཆགས་འགྲོ་གི་རེད། དེ་ཆགས་པ་ཡིན་ན་སྤྱི་འཐུས་མང་པོ་ཅིག་གྲོས་ཚོགས་ནང་ཕེབས་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་དེ་གྲོས་ཚོགས་ཀྱི་གྲུབ་ཆ་མ་ལོངས་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཚོགས་མ་ཐུབ་པའི་གནས་སྟངས་ཆགས་སྲིད་ཀྱི་རེད་ལ། དེ་ཙམ་དུ་མ་ཟད་པའི་ཡར་ཚོགས་ཚར་བ་ཡིན་ན་ཡང་ཚོགས་ཐེངས་གཅིག་ཟིན་གཉིས་ཟིན་བྱས་ནས་མར་གྲོལ་འགྲོ་ཡག་གི་གནས་སྟངས་ཅིག་ཆགས་སྲིད་པ་ཅིག་རེད། དེའི་གི་གྲུབ་ཆ་མ་ལོངས་པ་ཡིན་ན་ཁོ་དེ་རིང་ཚོགས་པ་ཡིན་ན་ཞོགས་པ་ཚོགས་ཐུབ་པ་ཡིན་ན་དགོང་དག་ཚོགས་མ་ཐུབ་པ་དང་། ཡང་ཉིན་གུང་གྲུབ་ཆ་མ་ལོངས་བྱས་ནས་ཚོགས་མ་ཐུབ་པ་ཡིན་ན་ཡང་སང་ཉིན་ཚོགས་ཐུབ་པ་འདྲ་པོ་དེ་འདྲའི་གནས་སྟངས་འདྲ་མི་འདྲ་ཆགས་སྲིད་པ་ཅིག་རེད། བྱས་ཙང་དེ་ཡིན་དུས། གྲོས་ཚོགས་ཀྱི་གྲུབ་ཆ་མ་ལོངས་པའི་གི་རྒྱུ་རྐྱེན་དེ་སྐད་འབོད་རྒྱག་བསྡད་མཁན་དེ་ཚོ་ཟང་ངེ་ཟིང་ངེ་བྱས། དཀའ་ངལ་མང་པོ་ཅིག་བྱས་ནས་གྲོས་ཚོགས་ཀྱི་གྲུབ་ཆ་མ་ལོངས་བྱས་ནས་ཉི་མ་5་ཚོགས་མ་ཐུབ་པ་རེད། 10་ཚོགས་མ་ཐུབ་པ་རེད་ཟེར་སོང་པ་ཡིན་ན་ཡང་ཁོ་ཚོགས་དུས་དེ་ཕར་ཕར་འགྱངས་ཡ་ཡོད་པའི་གནས་སྟངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱིས་ཐག་གཅོད་གནང་བྱས་ཚོགས་འདུ་དེ་དུས་ཚོད་དེ་ཕར་འགྱངས་ཡ་ཡོད་རེད། ཡང་མིན་ན་དུས་ཚོད་རིང་རུ་བཏང་ཡོད་རེད། ཡང་མིན་ན་ཐུང་རུ་བཏང་ཡོད་རེད། དེ་ནི་སྣ་ཚོགས་ཅིག་བྱས་ཡོད་དེ་མི་སྣང་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁྲིམས་དང་སྒྲིག་གཞིའི་འགྲོ་སྟངས་འོག་ནས་བལྟས་པ་ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་ལ་ཁོ་ག་རེ་བྱས་པ་ཡིན་ན་ལམ་ཁ་མང་པོ་ཅིག་ཡོད་བསྡད་པ་རེད། ད་ཁོ་རང་ཚོ་སྐད་འབོད་རྒྱག་མཁན་དེ་ཚོ་གིས་བསམ་བློ་གང་ཡང་མ་བཏང་པའི་ཐོག་ནས། ཕྱི་ནས་སྐར་མ་5་མེད་པའི་ཐོག་ནས་ཀྱི་ཟིང་ཆ་ལུང་པ་ག་བསླངས་པ་ཡིན་ན་དེ་ལ་དཔག་པའི་སྤྱི་འཐུས་ལྷན་ཚོགས་ལ་ལས་ཀ་ཅིག་ཡོད་རེད། བྱེད་བདེ་པོ་ཅིག་ཡོད་རེད། གནང་བདེ་པོ་ཅིག་ཡོད་རེད། གནང་གི་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་གང་ལྟར་ཁོ་རང་ཚོ་ སེང་ལྕམ་རུ་ག་འདྲ་སེ་བླངས་པ་ཡིན་ན་ཡང་100%ཐམ་པའི་གྲུབ་འབྲས་ཅིག་བྱུང་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ཁོ་རང་ཚོ་ལ་ཡ་ང་ཚོ་ཚོད་དཔག་བྱས་པ་ནང་བཞིན་བྱས་ནས་སྒང་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་རྒྱབ་རྟེན་འདྲ་པོ་དེ་རིགས་ག་ལ་གང་ཚོ་ཡོད་པ་ཡིན་ན་ཡང་། དེ་ཡོད་པ་ཙམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡང་མཇལ་ཁ་རག་ཡ་དང་ཅིག་ད་དེ་ནས་རྒྱང་མཇལ་ཟེར་གི་རེད་བ། དེ་འདྲའི་དང་ཕྱག་དབང་རག་ཡ་ལ་སོགས་པ་དེ་འདྲའི་ཡོང་སྲིད་པ་རེད། མ་གཞི་ཨ་ནི་ཁོ་རང་ཚོ་གནའ་སྔ་མ་ག་ལ་གང་འཚམ་ཅིག་དཔོན་པོ་ཡིན་གལ་ཆེན་པོ་ཡིན་ཟེར་བྱས་ནས་བཤད་ཡ་དང་དེང་སང་མི་དེ་ཚོ་གྲས་དེ་ད་ལྟའི་གི་ལས་ཀ་བྱེད་མཁན་གྱི་སྤྱི་འཐུས་ལྷན་ཚོགས་མ་ཡིན་པའི་གི་དབང་ཆ་ཡོད་མཁན་དེ་ཚོ་ལ་ལག་པ་འབྲེལ་བྱས་ཁ་ལག་འབྲེལ་བྱས་ཀླད་པ་འབྲེལ་བྱས་ཇུས་ངན་འབྲེལ་བྱས། དེ་འདྲའི་ལས་འགུལ་རྣམ་པ་ནི་བརྩམས་མདོག་ཁ་པོ་རེད་དེ། ཡིན་ན་ཡང་དམངས་གཙོ་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་ས་ལམ་ཁ་གང་ཡོད་མ་རེད། བཀའ་བཏང་ས་ལམ་ཁ་ཡོད་མ་རེད། སྡིགས་ར་བཏང་ས་ལམ་ཁ་གང་ཡོད་མ་རེད། དེ་མེད་ཚར་དུས་སྒང་ལ་ཁོ་ག་རེ་བྱེད་ན་མ་བྱེད་ན་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལ་ཡོད་བསྡད་པའི་འདི་ན་ཆགས་ཀྱི་ཡོད་རེད། ད་དེ་ལ་བར་ཆད་བཏང་བྱས་ནས་ལས་ཀ་བྱེད་མ་བཅུག་ན་མ་བཅུག་པ་རང་རེད། མཐའ་མ་དེ་ལ་སྤྱི་འཐུས་ལྷན་ཚོགས་ལ་དེ་ནས་བོད་ཀྱི་ཁྲིམས་སྒྲིག་གཞིར་བཟུང་གི་ཡང་དག་པའི་ལས་ཀ་བྱེད་བཅུག་མ་སོང་ཟེར་བྱས་ནས་དེ་དངོས་གནས་ཚུལ་སྡོམ་དེ་དེ་ཆགས་ཡོང་གི་རེད་བ། དེ་སུས་བྱེད་བཅུག་མ་སོང་ལབ་དུས་ད་ལྟ་གཞི་རིམ་མི་མང་ཟེར་གྱི་ཡོད་ན་འདྲ། ཞ་ར་མི་མང་ཟེར་གྱི་ཡོད་ན་འདྲ། མི་མང་འདི་གི་མིང་འཁྱེར་བསྡད་མཁན་གྱི་མི་རེ་ཟུང་ཅིག་གིས་སེང་ལྕམ་ལུང་པ་ཁ་བླངས་བྱས་ནས་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཡང་ཐུགས་མི་བདེ་མཁན་བཟོས། དེ་ནས་བོད་མི་མང་ཡང་མི་སྐྱིད་མཁན་བཟོས། གཞིས་ལུས་རྒྱ་ཆེ་མི་མང་གི་གོ་གི་རེད་བ། ཚང་མ་མི་བདེ་མཁན་བཟོས། འཛམ་བུ་གླིང་གི་མི་ཚང་མས་ལྟ་ས་ལ་ཡ་ངོ་ཚ་པོ་ཅིག་བཟོས་བྱས། ཨ་ནི་སྤྱི་འཐུས་ལྷན་ཚོགས་མུ་མཐུད་ནས་འགྲོ་མ་ཐུབ་པ་ཅིག་ཆགས་སོང་། དེ་ཚོས་མི་དེ་ཚོ་གིས་བྱས་སོང་ཟེར་ཡ་ཅིག་རེད་བ། སྐྱབས་མགོན་རིན་པོ་ཆེ་ཡིན་ན་ཡང་སྙུང་གཞི་བཞེས་བཞེས་པའི་སྒང་ལ་ཡ་ཐུགས་དགོངས་པ་དཀྲུགས་སོང་ལབ་ཡ་ཅིག་རེད་བ། བོད་མི་མང་གི་སེམས་པ་ཡང་དཀའ་ངལ་སྤྲད་སོང་ལབ་ཡ་ཅིག་རེད། འོ་དེ་འདྲ་ཅིག་གི་མཇུག་སྡོམ་རྒྱབ་སྲིད་པ་འདྲ་བོ་ཅིག་རེད། ད་ལྟ་ང་ཚོ་འདི་ནང་ལོགས་ལ་བགྲོ་གླེང་ད་ཁ་ས་ཁ་ཉིན་རྦད་དེ་འཚང་ཁ་རེད་ཤག་ད་ལྟ་གལ་མེད་པའི་གི་སྟོང་པ་འདྲ་བོ་ཅིག་ཡིན་པའི་གི་དུས་ཚོད་བླངས་བྱས་ནས་སྐད་ཆ་བཤད་བཞག་པ་ཡིན། ཁ་ལ་གང་ཚོ་མང་དྲགས་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ད་དེ་ཙམ་བཞག་ཆོག་པ་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས།